རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རི་རླུང་འཕྲིན་ཁང་གི་ལས་རིམ་ཡིན། བོད་རྒྱལ་ལོ་2147། བོད་ཟླ་དྲུག་པའི་ཚེས་པ་24། 2020ལོའི་ཟླ་བ་8པའི་ཚེས་པ་13གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་གྱི་རྒྱལ་བའི་ཕོ་བྲང་ནས་བདུན་ཕྲག་འདིར་ཨ་མི་རི་ཀའི་ཞི་བདེའི་ལྟེ་གནས་ཁང་གི་གོ་སྒྲིག་འོག་གཞོན་སྐྱེས་ཀྱི་ཞི་བདེའི་འགོ་ཁྲིད་20ལྷག་དང་ལྷན་དུ་ལོ་འཁོར་གྱི་ཞི་བདེའི་སྐོར་གྱི་གྲོས་མོལ་ཐེངས་ལྔ་པར་ལྷན་ཞུགས་གནང་འདུག་ཨ་མི་རི་ཀའི་ཞི་བདེའི་ལྟེ་གནས་ཁང་གི་འགན་འཛིན་ནན་སི་ལིན་བོག་གཙོས་པའི་གཞོན་སྐྱེས་ཀྱི་ཞི་བདེའི་འགོ་ཁྲིད་ཚོར་རྩོད་རྙོག་དང་ཏོག་དབྱིབས་ནད་ཡམས་བྱམས་བརྩེའི་སྐོར་བཀའ་གནང་ཡོད་པ་དང་། ཁོ་ལམ་བི་ཡ་དང་སི་རི་ཡ། སོ་མཱ་ལི་ཡ་སོགས་འཛམ་གླིང་གི་རྒྱལ་ཁབ་གང་ས་ནས་ཡིན་པའི་གཞོན་སྐྱེས་ཚོར་མཐའ་མཇུག་ཏུ་༸གོང་ས་མཆོག་གིས་གཞོན་སྐྱེས་རྣམས་ལ་འཛམ་བུ་གླིང་ལ་འགྱུར་བ་གཏོང་རྒྱུའི་ནུས་པ་ཡོད། བསམ་བློ་གཏོང་སྟངས་རྙིང་པ་དོར་ནས་འགྲོ་བ་མི་རྣམས་གཅིག་གྱུར་ཡིན་པ་དངོས་ཡོད་གནས་སྟངས་ཀྱི་འདུ་ཤེས་གསར་པར་ངོས་ལེན་བྱས་ནས་སའི་གོ་ལའི་ཚ་དྲོད་རྒྱས་པའི་དཀའ་ངལ་དེ་སེལ་དགོས་ཀྱི་རེད་ཅེས་གསུངས་འདུག་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་ཁོངས་ནས་སྲིད་འཛིན་འོས་མི་བྱ་རྒྱུའི་རེ་བ་ཡོད་པ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཁོང་གི་ཕྱག་རོགས་སམ་སྲིད་འཛིན་གཞོན་པའི་འོས་མིར་གྲོས་ཚོགས་འཐུས་མི་ལྕམ་ཀ་མ་ལ་ཧེ་རིས་བདམས་ཐོན་བྱུང་བ་དང་། ཁ་སང་ཌེ་ལ་ཝེར་དུ་དྲིལ་བསྒྲགས་ཀྱི་ཆེད་དུ་མཉམ་དུ་འཛོམས་འདུག་སྐུ་ཞབས་བྷའི་ཌེན་གྱིས་ལྕམ་ཧེ་རིས་ངོ་སྤྲོད་གནང་བ་དང་། ཁོང་གདམ་རྒྱུ་ནི་ཐག་གཅོད་ཡང་དག་པ་ཡིན་གསུངས་པ་དང་། ཁོང་ནི་ཉིན་དང་པོ་ནས་ཕྱག་ལས་ལ་གྲ་སྒྲིག་ཡོད་པ་དང་། ང་ཚོས་རྒྱལ་ཁབ་བསྐྱར་གསོའི་ལས་དོན་ལ་ཞུགས་རྒྱུ་ཡིན་ཞེས་གསུངས་འདུག་ལྕམ་ཧེ་རིས་ཀྱིས་དུས་ཚོད་ཞེ་དྲག་མ་འགོར་བའི་ཐོག་ནས་སྲིད་འཛིན་ཊྲམཕ་ལ་སྐྱོན་བརྗོད་བྱས་སྐབས། སྐུ་ཞབས་ཊྲམཕ་གྱིས་ནད་ཡམས་སྔ་ས་ནས་གཞི་འཇིགས་པོ་མ་བརྩིས་པའི་རྐྱེན་གྱིས་རྒྱལ་ཁབ་ནང་དཀའ་ངལ་བཟོས་པ་དང་། དེའི་རྐྱེན་གྱིས་ཨ་མི་རི་ཀ་དཔལ་འབྱོར་དཀའ་ངལ་ནང་ལྷུང་དུ་བཅུག་པའི་ཁར། མི་རིགས་དང་སྤྱི་ཚོགས་ཀྱི་དྲང་བདེན་གྱི་གནད་དོན་རྣམས་སེལ་རྒྱུ་ལྷག་ཡོད་རེད་ཅེས་གསུངས་འདུག་དེ་ནས་ཨ་རིའི་Washington Post གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་ནས་དབྱིན་ཇིའི་སྐད་ནང་བརྙན་ཐུང་དྲིལ་བསྒྲགས་ཀྱི་ཆེད་དུ་བཟོས་ཏེ་སྲིད་འཛིན་ཊྲམཕ་ལ་དམིགས་ཡོད་འདུག་ཉེ་ཆར་ཨ་རིའི་སྲིད་འཛིན་གྱིས་གྲོང་ཁྱེར་ཧིའུ་སི་ཊོན་དུ་རྒྱ་ནག་གི་གཞུང་ཚབ་ཁང་སྒོ་རྒྱག་ཏུ་བཅུག་པ་དང་། ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་སེལ་སྟངས་དང་། སྤྱི་ཚོགས་ཀྱི་དྲ་རྒྱ་མཉེན་ཆས་TikTok ཨ་རི་ནས་ནག་བསུབ་གཏང་རྒྱུ་སོགས་ལ་སྐྱོན་བརྗོད་བྱས་ཡོད་པ་དང་། དྲ་ལམ་འབྲེལ་མཐུད་ཀྱི་འཕྲུལ་རིག་ནི་ཚད་མཐོན་པོ་ཡིན་སྟངས་ནི་རྣམ་དཔྱོད་རྫུན་མ་བེད་སྤྱོད་བཏང་སྟེ་མདུན་ངོས་ཀྱི་པར་རྫུན་བཟོ་བྱས་ཡོད་པ་དང་། སྤྱི་ཟླ་བདུན་པའི་ཟླ་དཀྱིལ་ནས་བཟུང་YouTube དྲ་རྒྱ་བརྒྱུད་ཉིན་གཅིག་ལ་བརྙན་ཐུང་རེ་རེ་བཟོས་ཡོད་པ་དང་། བརྙན་ཐུང་གཅིག་གི་ནང་ཟླ་བ་11པར་སྐུ་ཞབས་ཊྲམཕ་ལ་འོས་ཤོག་ཤོར་རྒྱུ་དང་། དམངས་གཙོ་ཚོགས་པའི་འོས་མི་ཇོ་བྷའི་ཌེན་ལ་ཐོབ་རྒྱུ་ཡིན་པ་བཤད་འདུག་ས་མཚམས་ཀྱི་རྩོད་རྙོག་སེལ་ཆེད་རྒྱ་གར་དང་རྒྱ་ནག་གི་དམག་མིའི་དབར་གྲོས་མོལ་རིམ་པར་བྱས་ཡོད་ཀྱང་། གྲུབ་འབྲས་གསལ་པོ་བྱུང་མེད་པར་བརྟེན། རྒྱ་གར་ཕྱོགས་ནས་དགུན་ཁ་གནམ་གཤིས་གྲང་ངར་ཆེན་པོ་ཡིན་ཀྱང་། ཧི་མ་ལ་ཡའི་རི་རྒྱུད་དུ་དམག་གི་གྲ་སྒྲིག་བྱེད་རྒྱུ་དང་། ཡུན་རིང་པོར་ལྷག་རྒྱུ་གྲ་སྒྲིག་བྱེད་ཀྱི་ཡོད་པ་གནས་ཚུལ་ཡོང་ཁུངས་ཤིག་གིས་བཤད་འདུག་དངོས་སུ་སྟངས་འཛིན་གྱི་ས་ཐིག་ཞེས་པ་བོད་ཕྱོགས་ནས་གྲིབ་བཟང་ཐང་དང་། རྒྱ་གར་ཕྱོགས་ནས་ཌོ་ལད་བེག་ཨོལ་ཌི་ལ་འདས་པའི་གཟའ་སྤེན་པའི་ཉིན། དམག་དཔོན་རིམ་པའི་གྲོས་མོལ་ཐེངས་ལྔ་པ་ཚོགས་ཡོད་ཀྱང་། གྲུབ་འབྲས་གསལ་པོ་ཐོན་མེད་པ་དང་། རྒྱ་ནག་བཅིངས་འགྲོལ་དམག་མི་ས་ཐིག་ནས་ཕྱིར་འཐེན་བྱེད་རྒྱུའི་རེ་བ་མེད་པ་གནས་ཚུལ་ཐོན་འདུག་ད་ལྟ་ས་མཚམས་ཀྱི་ཤར་ཕྱོགས་ལ་ལ་དྭགས་ཚན་པར་རྒྱ་གར་དམག་མི་ཁྲི་བཞི་ཙམ་འགྲེམས་འཇོག་བྱས་ཡོད་པ་རེད། རྒྱ་གར་ཕྱོགས་ནས་རྩོད་པ་ཡུན་རིང་ལྷག་སྲིད་པ་གནས་ཚུལ་ཐོན་པའི་རྗེས་ལ། རྒྱ་ནག་གཞུང་ཚབ་ཁང་གིས་སྤྱི་ཚོགས་དྲ་རྒྱ་Twitter བརྒྱུད་རྒྱ་གར་གྱི་ས་མཚམས་ཀྱི་གནས་སྟངས་མགོ་རྙོག་ཏུ་འགྲོ་བའི་ལས་ཀ་བྱེད་རྒྱུ་མེད་པ་དང་། ས་མཚམས་ཀྱི་ས་ཆར་ཞི་བདེ་དང་བརྟན་ལྷིང་ཡོང་ཆེད་མཐུན་པའི་ཆ་རྐྱེན་བསྐྲུན་དགོས་ཀྱི་རེད་ཅེས་བརྡ་ལན་བཏང་འདུག་ཉེ་ཆར་འཚོགས་པའི་བེ་ལ་རུས་ཀྱི་རྒྱལ་ཡོངས་འོས་བསྡུའི་ནང་སླར་ཡང་སྲིད་འཛིན་ཨ་ལེག་སན་ཌར་ལུ་ཀ་ཤེན་ཀོ་ལ་རྒྱལ་ཁ་ཐོབ་ཡོད་པ་དང་། འོས་བསྡུའི་གྲུབ་འབྲས་དྲང་པོ་བྱུང་མེད་པར་བརྩི་མཁན་རྣམས་ལ་དྲག་གནོན་བྱས་ཡོད་པ་རེད། དེར་བརྟེན་ཡོ་རོབ་སྤྱི་མཐུན་གྱིས་ཟླ་བ་འདིའི་ནང་ཚུད་ལ་བེ་ལ་རུས་ལ་དཔལ་འབྱོར་ཉེས་ཆད་གསར་པ་འགེལ་རྒྱུའི་འཆར་གཞི་ཡོད་འདུག་ཐའི་ལེན་གཞུང་གིས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་Facebook ནང་རྒྱལ་པོར་སྐྱོན་བརྗོད་བྱས་པའི་བརྗོད་བྱ་བཀོད་པའི་ཐད་ལ་Facebook ཚོང་ལས་ཁང་ལ་ཁྲིམས་གཏུག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཐའི་ལེན་གྱི་དམངས་གཙོའི་རྒྱལ་ཁབ་ནང་རྒྱལ་པོའི་ཁྱིམ་རྒྱུད་ལ་སྐྱོན་བརྗོད་བྱས་ན་ཁྲིམས་འགལ་དང་བཙོན་འཇུག་གི་ཉེས་ཆད་ཕོག་སྲིད་པ་ཡིན་ཀྱང་། འདས་པའི་བདུན་ཕྲག་མང་པོར་ཐའི་ལེན་གྱི་སློབ་ཕྲུག་ཚོས་རྒྱལ་རྒྱུད་ཀྱི་ཁྱིམ་ཚང་ལ་ཐད་ཀར་ངོ་རྒོལ་བྱེད་བཞིན་ཡོད་པ་དང་། གཟའ་ཟླ་བའི་ཉིན་ཐའི་ལེན་གྱི་སློབ་ཕྲུག་ཚོས་རྒྱལ་པོ་མ་ཧཱ་ཝ་ཇི་ར་ལོང་ཀོན་གྱི་དབང་ཆ་ཉུང་དུ་གཏོང་དགོས་པ་སོགས་དོན་ཚན་10འཁོད་པའི་དགོས་འདུན་བཏོན་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་ཨ་རིའི་གཙུག་ལག་སློབ་གྲྭ་ཁག་ཏུ་ཡོད་པའི་ཁུང་ཙིའི་བསྟི་གནས་ཁང་རྣམས་ཕྱི་རྒྱལ་ལས་ཁུངས་ཀྱི་ཁོངས་སུ་ཐོ་འགོད་བྱེད་འཇུག་རྒྱུའི་འཆར་གཞི་ཡོད་འདུག་ཨ་རིའི་བྷི་ལུམ་བྷག་གསར་ཁང་གིས་གནས་ཚུལ་ཐེངས་དང་པོ་སྤེལ་བ་ལྟར་ན། ཨ་རིའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གཞུང་གིས་མ་རྩ་བཏང་པའི་རིག་གཞུང་བསྟི་གནས་ཁང་ལ་བརྩིས་པ་ཁུང་ཙིའི་བསྟི་གནས་ཁང་རྣམས་ཕྱི་རྒྱལ་ལས་ཁུངས་ལ་ཐོ་འགོད་བྱེད་འཇུག་རྒྱུའི་གསལ་བསྒྲགས་དེ་གཟའ་ཕུར་བུའི་ཉིན་གནང་རྒྱུའི་འཆར་གཞི་འདུག་ང་ཚོའི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།